ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་12དང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་25། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་གར་ཁྲིམས་ཁང་གི་ཁྲིམས་རྩོད་པ་བགྲེས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་སློབ་སྟོན་པ་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་སྐུ་ཚེའི་འཕེན་པ་རྫོགས་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་གསོ་གནང་བའི་སྐོར་དང་། མང་ཚོགས་ནས་ཊི་བི་ནད་རྟགས་ཐོན་ཚེ་སྦས་གསང་མེད་པར་སྨན་ཁང་དུ་བསྟེན་གཏུགས་གནང་དགོས་གལ་སྐོར་གསུངས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་52པ་སྤེལ་བའི་སྐོར། དྲ་ཐོག་བརྒྱུད་བོད་དོན་སྐོར་བགྲོ་གླེང་སྐོང་ཚོགས་གནང་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་གར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་རྩོད་པ་བགྲེས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་སློབ་སྟོན་པ་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བསྐུར་བའི་ཐུགས་གསོའི་འཕྲིན་ཡིག་ནང་། དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། དམ་པ་ཁོང་གིས་འདས་པའི་ལོ་ཤས་རིང་བོད་མིའི་སྒྲིག་འཛུགས་ལ་སྨན་པའི་བྱ་གཞག་མང་པོ་བསྒྲུབས་ཡོད་པ་དང་། བོད་པ་ཁྲིམས་ལུགས་སློབ་མ་མང་པོ་ཞིག་ལ་ཕ་མ་ལྟ་བུའི་མདུན་ལམ་སློབ་སྟོན་གནང་ཡོད་པ་སོགས་འཁོད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་མོ་འདི་ནི་འཛམ་གླིང་ཊི་བི་ཉིན་མོ་ཡིན་པ་དང་། འདི་ལོའི་ཊི་བི་ཉིན་མོའི་བརྗོད་གཞི་དེ། Clock is ticking ཞེས་དུས་ཚོད་ཀྱིས་ཀྲིག་བརྡ་གཏོང་བཞིན་འདུག་ཞེས་པ་དེ་ཡིན་པ་རེད། རྒྱ་གར་ནང་གི་གནས་སྡོད་བོད་མི་སྤྱི་ཚོགས་ཁྲོད་ཊི་བི་ནད་གཞི་འདི་བཞིན་སྤྱི་ཡོངས་ཀྱིས་ཉུང་དུ་འགྲོ་བཞིན་ཡོད་ཀྱང་། བར་ལམ་ནས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ནད་རྟགས་དང་ཊི་བི་ནད་རྟགས་གང་ལ་གང་འཚམ་འདྲ་པོ་ཡོད་དུས། མང་ཚོགས་ནས་ཊི་བི་ནད་རྟགས་ཐོན་ཚེ་སྦས་གསང་མེད་པར་སྨན་ཁང་དུ་བཅར་རྒྱུ་ནི་ཊི་བི་སྔོན་འགོག་སླད་གལ་འགངས་ཆེན་པོ་ཆགས་ཀྱི་ཡོད་སྐོར། འདི་ག་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་སོང་། སྤྱི་ཟླ་3པའི་ཚེས་24ཉིན་མོ་དེ་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་གཏན་འབེབས་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཊི་བི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཊི་བི་ནད་གཞི་ལ་ཆ་བཞག་པ་ར་ཅིག་ཡིན་ན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ལྟ་བར་དུ་ད་འགྲོ་གྲོན་ཐོག་ནས་རེད། ཨ་ནི་སྔོན་འགོག་གི་ལས་རིམ་ཐོག་ནས་རེད། ཨ་ནི་མང་དག་ཅིག་ད་ང་ཚོ་གིས་ད་སྤེལ་བསྡད་པ་ཅིག་ཆགས་ཀྱི་འདུག། ཨ་ནི་དཔེར་ན་ཆ་བཞག་ན་90གི་འགོ་སྟོད་དུ་བ་ལ་ཡིན་ས་ཡོད་ཕལ་ཆེར། ད་འདི་ནས་བཟུང་ནས་ང་ཚོ་གིས་ད་སྔོན་འགོག་གི་ལས་རིམ་འདི་འགོ་བཙུགས་ཡོད་རེད། ཨ་ནི་འདི་མ་ཟད་ད་ལྟ་2000དེ་བ་ལ་ང་ཚོ་གིས་ལོ་ལྟར་རེ་བཞིན་ཨ་ནི་དགོན་སྡེ་ཁག་དང་སློབ་གྲྭ་ཁག་དང་དེ་བ་ལ་ཨ་ནི་ང་ཚོ་གིས་active case finding ལབ་ནས་ད་ཊི་བི་གི་ཨ་ནི་ནད་རྩད་གཅོད་བྱས་དང་ཨ་ནི་སྨན་བཅོས་གནང་ཡ་དེ་འདྲས་ཀྱི་ཨ་ནི་ང་ཚོ་གིས་ལས་རིམ་མང་དག་ཅིག་སྤེལ་ཡོད་རེད། འདི་མ་ཟད་ཡང་ཚོགས་པ་ཁག་ངོས་ནས་ཚང་མ་ངོས་ནས་ཨ་ནི་ཕྱག་རོགས་མཉམ་འདེགས་ཐོག་ནས་ད་ལྟ་བར་དུ་ད་ཊི་བི་གི་ང་ཚོ་གི་ད་ནད་ཡམས་ལ་ག་ལ་གང་འཚམ་ཅིག་ཡར་རྒྱས་ད་ཕྱིན་ཡོད་རེད་བ། དཔེར་ན་ཆ་བཞག་ན་ད་2012གི་གྲངས་འབོར་ནས་ད་ལྟ་2019གི་གྲངས་འབོར་ལ་གལ་སྲིད་བསྡུར་བ་རེད་ཅེ་ན་མི་200ད་ཊི་བི་གི་ནད་གཞི་ཕོག་མཁན་མི་200མར་གྲངས་འབོར་མར་ཆག་ཡོད་རེད་ར། ཡིན་ནའི་ལས་ད་ད་ལྟ་བར་དུ་ཡིན་ནའི་ང་ཚོ་གི་ཊི་བི་རྩ་མེད་བཏང་ཐུབ་ཡོད་མ་རེད། ད་རྒྱ་གར་གཞུང་དང་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་ང་ཚོ་2025བར་དུ་ནི་ཊི་བི་དེ་ད་ག་ལ་གང་འཚམ་ཅིག་ཉུང་རུ་བཏང་ཡ་གི་ད་འབད་བརྩོན་ཞུས་བསྡད་དུས་ག་ལ་ཨ་ནི་ཚང་མ་ལོག་གི་ངོས་ནས་ཨ་ནི་ཚོགས་སྡེ་ཁག་ཡིན་ན་རེད། མི་རེ་ངོ་རེ་ཚང་མ་ངོས་ནས་ཨ་ནི་འདི་ལ་ཨ་ནི་ཕྱག་རོགས་མཉམ་འདེགས་གནང་ཡ་དེ་ག་ལ་བ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་ད་ལྟ་ད་ཏོག་དབྱིབས་གཉན་རིམས་19གི་དུས་ཚོད་ལ་ཡིན་ན་རེད། ཨ་ནི་ད་ཚང་མ་ལོག་གི་ད་འདི་ཏོག་དབྱིབས་གཉན་རིམས་19དང་ཨ་ནི་ཊི་བི་གི་སྤྱི་བཏང་གི་ནད་རྟགས་དང་སྔོན་འགོག་གི་ད་བྱེད་སྒོ་ལམ་སྟོན་ཚང་མ་འདྲ་བོ་འདྲ་བོ་ཡོད་དུས་ག་ལ་ཨ་ནི་ད་ལྟ་ང་ཚོ་གི་ག་རེ་ད་བྱེད་སྒོ་ལམ་སྟོན་ག་རེ་ལག་ལེན་འཁྱེར་གྱི་ཡོད་ན་རེད། དཔེར་ན་ཆ་བཞག་ན་ཁ་རས་གྱོན་བྱས་ར། ཨ་ནི་ཡང་སོ་སོ་ནང་ལ་གལ་སྲིད་རླུང་འགྲོ་ཡག་པོ་མེད་ན་རླུང་འགྲོ་ཡག་པོ་བཟོས། རླུང་འགྲོ་ཡག་པོ་ཡོད་ས་ལ་བསྡད་ར། ཨ་ནི་མི་ཚོགས་མང་པོ་གི་འཛོམས་ས་ལ་མ་འགྲོ། ཨ་ནི་གལ་སྲིད་ཡང་སོ་སོ་གི་ཁ་ལུད་སྣ་ལུད་དེ་ཚོ་ཡང་སོ་སོ་གི་བླུག་ས་སྣོད་ཁ་གཅོག་རྒྱག་རྒྱུ་ཅིག་ལ་བླུག་ཐུབ་པས། དེ་འདྲས་ཚང་མ་ཨ་ནི་ད་ལྟ་ག་རེ་སོ་སོ་གི་ག་རེ་གནང་རྒྱུ་ཡོད་ན་ཚང་མ་མུ་མཐུད་ནས་གནང་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གི་འདུག་ར། འདི་མ་ཟད་ཊི་བི་ཐོག་ལ་ཞུ་བ་རེད་ཞེ་ན་སོ་སོ་གི་གལ་སྲིད་སོ་སོ་ལ་ནད་རྟགས་ཡོད་ན་དཔེར་ན་ཆ་བཞག་ན་ཨ་ནི་བདུན་ཕྲག་གཉིས་བསྟུད་མར་གལ་སྲིད་སོ་སོ་ལ་གློ་རྒྱག་གི་ཡོད་པ་བྱས་ར། ཨ་ནི་སོ་སོ་གི་གལ་སྲིད་ཡང་ཁ་ལུད་ལ་ཁྲག་ཐོན་གྱི་ཡོད་ན། ལྗིད་ཚད་ཤུགས་ཆེན་པོ་མར་ཆག་ཡོད་ན་ར། སོ་སོ་གི་ཁ་ལག་ཟས་ཀྱི་དང་ག་བརླག་ཡོད་ན། ཨ་ནི་ཚ་བ་འབར་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཡང་ལམ་སང་ཅིག་ཊི་བི་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་གལ་སྲིད་བརྟག་དཔྱད་བྱས་ནས་ར་འཕྲོད་པ་ར་ཅིག་ཡིན་ན་ཨ་ནི་འདི་ལ་སྨན་བཅོས་ཨ་ནི་དུས་ཐོག་ལེན་ཡ་བྱེད་ར། སྨན་བཅོས་དེ་མ་ཟད་ཆ་ཚང་ལེན་ཡ་གི་ཧ་ལས་པ་གལ་ཆེན་པོ་རེད་བསམ་གི་འདུག་ར། འོ་བྱས་ནས་ད་འདི་ཊི་བི་ཡི་ནད་ཡམས་འདི་ང་ཚོ་གི་2025བར་དུ་ད་མེད་པ་བཟོ་ཡ་གི་དམིགས་བསལ་ཟིན་གྱི་ཡོད་ཙང་གཞུང་ངོས་ནས་གཅིག་པོ་ཅིག་མིན་པ་བྱས་ར། ཚོགས་སྡེ་ཁག་དང་མི་རེ་ངོ་རེ་ཚང་མ་གི་ངོས་ནས་འདི་ལ་ང་ཚོ་གི་ཨ་ནི་ཕྱག་རོགས་མཉམ་འདེགས་ཅིག་གནང་རོགས་བྱེད་ཟེར་ནས་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རེས་གཟའ་ཕུར་བུ་འཆར་ཅན་རང་རེའི་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཇི་ཆགས་ཐད་གསར་འགོད་གསལ་བསྒྲགས་སྤེལ་བཞིན་ཡོད་པ་ལྟར། ད་རིང་ཕྱི་ཚེས་25་རེས་གཟའ་ཕུར་བུའི་ཉིན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་52་པ་དེ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་རང་རེའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་པ་སོགས་འགྲེལ་བརྗོད་འདི་ལྟར་གནང་སོང་། གསུམ་པ་དེ་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་འདི་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་བདུན་ཕྲག་འདིའི་ནང་ལ་ཨ་ནི་མི་ཁྱོན་བོད་མི་གྲངས་66་འདུག་སེ་བྱུང་ཤག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥི་རི་ཀའི་སྐུ་ཚབ་དོན་ཁང་དང་ལྷོ་ཨ་ཧྥི་རི་ཀའི་བོད་སྐྱོབ་ཚོགས་པ། ཨ་ཧྥི་རི་ཀའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གོ་སྒྲིག་འོག་རིང་མིན་ཕྱི་ཚེས་29་སྟེ་རེས་གཟའ་ཟླ་བའི་ཉིན་དྲ་ལམ་བརྒྱུད། བོད་དོན་སྐོར་དང་འབྲེལ་བོད་ཀྱི་ཆབ་སྲིད་ལོ་རྒྱུས་དངོས་དང་དེ་ལས་ལྡོག་སྟེ་རྒྱ་ནག་དམར་ཤོག་ཚོགས་པའི་འཁྱོག་བརྗོད་བྱེད་ཕྱོགས་སྐོར་བཅས་ཀྱི་ཐོག་བགྲོ་གླེང་གནང་རྒྱུ་རེད་འདུག་དྲ་ཐོག་ལས་རིམ་དེའི་ཐོག་གཏམ་བཤད་གནང་མཁན་གཙོ་བོར་བོ་ཚ་ཝ་ན་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨི་ཨན་ཁ་མ་ལགས་དང་། རྒྱལ་སྤྱིའི་འབྲེལ་ལམ་ཐོག་གི་མཁས་པ་གཙུག་ལག་སློབ་དཔོན་སྐུ་ཞབས་མའི་ཀལ་ཝན་ཝོལ་ལགས་རྣམ་གཉིས་ཡིན་པ་རེད། ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་དབུ་འབྱེད་གསུང་བཤད་གནང་རྒྱུ་ཡིན་པ་དང་། ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་རེས་གཟའ་ཟླ་བའི་རྒྱ་གར་ནང་གི་ཕྱི་དྲོ་ཆུ་ཚོད་7་པའི་ཐོག་ཐད་གཏོང་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།